རྣམ་པ་ལྷན་རྒྱས་ཁམས་བཟང་། ཨ་ནི་དེ་རིང་ངས་ལྷན་རྒྱས་ལ་མར་མཉམ་སྤྱོད་ཞུ་ཡ་དེ་ཡིན་པ་ཡིན་ན། དེ་ཡིན་ལ། ད་ང་ཚོའི་གི་ཕན་སེ་མང་པོ་ཅིག་གི་གདོང་ལ་ཡ་ད་ཐོར་པ་དང་འདྲ་སྐྱེས་པ་ཡིན་ན། ང་ཚོ་ད་ནམ་རྒྱུན་གཟབ་གཟབ་བྱེད་དགོས་ཡ་དང་། ཨ་ནི་གསང་མིག་དང་འདྲ་ལེམ་བྱས་དྲག་ཡ་འདྲ་ཡོད་རེད་གསུང་གི་འདུག་ལ། ཨ་ནི་ད་ངས་གི་དེ་དེ་རིང་དེ་གསང་མིག་དང་འདྲ་ལེམ་བྱས་ང་ཚོའི་གི་རོགས་སྐྱོར་གི་ད་ཐོར་པ་དང་འདྲ་དྲག་རོགས་སྐྱོར་སྨན་བཅོས་བྱེད་ཡ་ཅིག་མར་ཞུ་གི་ཡིན་ལ། དེ་འདྲའི་རྐང་རྣམ་པ་གསུམ་ཞུ་ཡ་ལ་ཁྱེད་རང་ཚོ་མར་གཟིགས་རོགས་གནང་། དང་པོ་དེ་ལ་ཆ་བཞག་ན་དེ་སི་ཨ་ལ་དེ་ང་ཚོའི་ལྟས་ས་དེ་དེ་ཡོད་རེད་བ་ལ། གྲོད་ཁོག་སོ་སོའི་གི་ལྟས་དེ་གོ་བ་མེད་སོ་སོའི་མཁྱེན་གྱི་རེད་བ་ལ། དེ་ནས་ཚུར་ཚུར་ཚུར་ཅིག་དེ་སོར་གཉིས་ཚོད་སོར་ཅིག་ཡོང་བྱས་ཨ་ནི་འདུག་སེ་སླེབས་གནང་ད་ཡག་པོ་རེད་ལ། དེ་ང་ཚོའི་གི་ནང་ལོགས་ལ་ཡ་ད་ཁ་ཤས་དཔེ་མེད་བྱས་བྱས་དཔེ་མེད་ཟེར་ན་བཙོག་པ་དང་འདྲ་དོན་ཁག་པོ་བྱས་ཨ་ནི། དེ་བྱས་བྱས་བཙོག་པ་དེ་ད་སྐམ་པོ་བྱས་བྱས་ཨ་ནི་འོ་དེ་གི་ཨ་ནི་ནང་ལོགས་ལ་ཡ་ཚ་བ་ཚ་དྲོད་ནི་རྒྱས་བྱས་ཨ་ནི་གདོང་ལ་ཡ་ཐོར་པ་སྐྱེ་མཁན་མང་པོ་ཞིག་ཡོད་རེད་ལ། དཔྲལ་ཀོག་གང་བྱས་ཨ་ནི་དེ་མ་ཟད་ང་ཚོའི་གི་འགྲམ་པའི་གི་གཡས་གཡོན་གཉིས་ལ་ཡ་ཐོར་པ་མང་པོ་ཞིག་སྐྱེས། འདི་ག་ལ་ཐོར་པ་དེ་དམར་མོ་བཟོ་རེ་འདྲ་ཡོད་དུས་ཙམ་པ་ཁྱེད་རང་གི་ད་ཕོ་བ་དེ་རྦད་དེ་ཁོ་ར་ཚ་དྲོད་དེ་ཆེན་པོ་ཞིག་ཡོད་པའི་རྟགས་རེད་ལ། 胃火亢盛 ཟེར་ཟེར་འདུག་ཨ་ལ། འོ་དེ་རེད་ལ། དེ་ཡིན་ན་ད་天枢穴 ཟེར་དེ་ལ། 天枢穴 ཟེར་དེ་འདུག་སེ་ཕུར་བུ་དང་ལེན་པ་ཡིན་ན་ཨ་ནི་ཁྱེད་རང་གི་ང་ཚོའི་གི་ཕོ་གི་ཕོ་ད་ཚ་དྲོད་རྒྱས་སྐྱོ་དང་ཨ་ནི་དེ་མ་ཟད་ནང་ལོགས་ལ་ད་བཙོག་པ་དང་འདྲ་མ་འདོན་སྐྱོ་དེ་ཚོ་མར་སངས་འགྲོ་གི་རེད་ལ། དེ་འདུག་སེ་དེ། འདུག་སེ་ཕུར་གནང་དགོས་རེད། དེ་ཤུགས་ཆེ་ཙམ་སྐྱོན་ནས་ཁྱེར་གནང་མ་རེད་དེ། འདུག་སེ་སྐར་མ་2་ཙམ་ཅིག་ཕུར་གནང་ན་ཡག་པོ་རེད་ལ། དེ་ཞལ་ལག་མཆོད་ཚར་བྱས་ཨ་ནི་ཆུ་ཚོད་1་གི་རྗེས་ལ་རེད་ད་ལ། ཨ་དེ་ནས་གཉིས་པ་དེ་དེ་ཡིན་ལ། ད་དེ། 合谷穴 ཟེར་དེ་面口合谷穴 ཟེར་དུས་ཙམ་པ་ད་གདོང་སྒང་གི་ཐོར་པ་དང་འདི་སྐྱེས་འདི་བྱས་པ་ནི་合谷 འཚོལ་ཞིག་ཟེར་བ་རེད་ལ། དེ་ནི་འདུག་སེ་བཞག་ན་དེ། ཨ་ནི་ང་ཚོའི་གི་མཐེ་བོ་དེ་གི་བ་དེ་འདུག་སེ་ལེམ་ན་ད་ན་ཚ་སྐྱུར་མོ་ཞེ་པོ་ཅིག་བཏང་གི་རེད་ལ། འོ་དེ་ང་ཚོའི་གི་合谷穴 ཟེར་དེ་རེད་ལ། དེ་ཡང་ཡང་སྐར་མ་འདུག་སེ་2་ཙམ་ཞིག་ཕུར་བུ་བཏང་ན་ད་ཡག་པོ་ཞུ་བ་རེད་ལ། དེ། འདུག་སེ་མར་སླེབས་ཡང་ཡར་གློད་ཡང་མར་སླེབས་ཡང་ཡར་གློད་འོ་འདུག་བྱས་ནས་འགྲིག་གི་རེད་ལ། དེ་ཞོགས་གཉིས་ཅོག་ལ་ལ་ཡོད་རེད་ད་ལ། དེ་ནས་གསུམ་པ་དེ་དེ་ཡིན་ལ། ཆུ་ཀྲི་ཤོད་ཟེར་དེ། ང་ཚོའི་གི་ཞུ་བ་ལ། གྲོ་ཏོ་རི་མོ་དེ་འདུག་སེ་ཡར་བསྐུམ་དེ་སྙེ་མ་ཞིག་འདུག་ཨ་ལ། འོ་དེ་འདུག་སེ་སླེབས་ན་ད་ཡག་པོ་རེད་ལ། ད་ང་ཚོ་གདོང་སྒང་ལ་ཐོར་པ་སྐྱེ་ད་མང་ཆེ་གྲང་བའི་གི་རྐྱེན་གྱིས་ཨ་ནི་གདོང་སྒང་ལ་ཐོར་པ་སྐྱེ་གི་རེད་ལ། དེ། ཨ་ནི་ནམ་ཞག་རྒྱུན་དུ་ནི་ད་ཁྱེད་རང་ཚོ་ཨེ་འདྲས་གར་སོང་རེད། ཁ་ཟས་རིགས་དང་འདྲ་ཞེ་དྲག་མཆོད་རྒྱུ་ཡོད་མ་རེད་ལ། དེ་འདུག་སེ་ཡང་སྐར་མ་2་ཙམ་ཞིག་མར་སླེབས་ཡང་ཡར་གློད་ན་ཡང་འདུག་སེ་མར་སླེབས་ཡང་ཡར་གློད་ན་འོ་འདུག་སེ་གནང་ད་ཡག་པོ་རེད་ལ། དེ་ཞོགས་གཉིས་ཅོག་ལ་ཡོད་རེད་ད་ལ། འདུག་སེ་ཉིན་ལྟར་ཞིག་ཐེངས་མ་གཅིག་ཅིག་བྱེད་ཐུབ་ན་ཡག་པོ་ཞུ་བ་རེད་ལ། ཨ་ནི་འདི་བྱེད་ཀྱི་ད་ང་ཚོའི་གི་ཞག་རྩི་མཐོ་པོའི་གི་ད་གདོང་ལ་བྱུང་ཡ་ཞག་རྩི་མཐོ་པོ་འདྲ་ཞེ་དྲག་བྱུང་གནང་རྒྱུ་བ་མ་རེད། དེ་ཡང་ཞག་རྩི་མཐོ་དྲགས་ན་ཡང་ང་ཚོའི་གི་གདོང་སྒང་ཐོར་པ་དེ་གི་སྡུག་རུ་འགྲོ་གི་རེད་ལ། མང་ཆེ་ཆུའི་བཟོ་འདྲ་བྱུང་ན་ལ་ཡག་པོ་རེད་ལ། ཨ་ནི་མཆོད་ཡ་ཐོག་ལ་ཡིན་ན་སི་པན་དང་ཨ་ནི་དེ་ནས་ང་ཚོའི་གི་མངར་མོའི་རིགས། ཨ་ནི་ཁ་ཧྥེ་ཡིན་ནའི་ལ་ང་ཚོ་ཁ་ཧྥེ་དང་འདྲ་ཡིན་ནའི་ལ་ཉུང་ཙམ་མཆོད་ན་དེ་ནས་ཁ་ཧྥེ་ནང་མངར་མོ་དང་འོ་མའི་རིགས་དེ་ཉུང་ཙམ་བླུགས་ན་ད་ཡག་པོ་རེད་ལ། ཤེས་མ་གཏོགས་ཁོ་ཁ་ཧྥེ་དེ་ཚད་ཅིག་ཆེན་པོ་ཞིག་ཡོད་ཙང་འོ་དེ་གི་ཡང་ཐོར་པ་དང་འདྲ་ལ་གནོད་ཡ་གི་ཉེན་ཁ་ཤུགས་ཆེན་པོ་ཞིག་ཡོད་རེད་ལ། ཨ་ནི་ལྷན་རྒྱས་ནམ་ཞག་རྒྱུན་དུ་ནི་གཟིམ་དུས་ཙམ་པ་སྔ་ཙམ་གཟིམ་ན། ད་作息规律 ཟེར་འདུག་ཨ་ལ། འོ་དེ་ནས་སོ་སོའི་གོམས་གཤིས་དེ་ཡག་པོ་ཅིག་བཟོས་གནང་དགོས་རེད། དགོང་དག་སྔ་ཙམ་གཟིམ་ཞོགས་པ་སྔ་ཙམ་བཞེངས། ཨ་ནི་ཡང་སྦྱོང་བརྡར་ལས་སུ་ལས་སུ་གནང་ན་ཡག་པོ་རེད་ལ། དེ་ནས་འདིར་ད་ལ་ད་ཐོར་པ་དེ་ལ་རྟག་པར་ཞིག་ཁྱེད་རང་གི་ལག་པ་དེ་ཆང་ཁ་ཐལ་རྒྱུ་བ་མ་རེད་ད་ལ། ལག་པ་དེ་འཆང་བ་ན་ནི་ལག་པའི་སྒང་གི་ནད་འབུ་ཕྲ་མོ་ཟེར་གི་རེད་བ་ལ། འོ་དེ་གས་ཐོར་པའི་སྒང་ལ་ཡ་ཕྱིན་བྱས་ཨ་ནི་རྦད་གདོང་གི་ཐོར་པ་སྡུག་རུ་སྡུག་རུ་སྡུག་རུ་མ་གཏོགས་ཡག་རུ་ཅི་ཡང་འགྲོ་མ་རེད་ལ། ད་དུང་ཐོར་པ་དེ་ལ་ཐོར་པའི་ཤུལ་ནག་པོ་བཟོ་འདྲ་ལས་ཡག་གི་ཨ་ནི་ཉེན་ཁ་ཆེན་པོ་ཞིག་ཡོད་རེད་ལ། ཨ་ནི་ད་དེ་རིང་ལྷན་རྒྱས་ལ་ཡང་མཉམ་སྤྱོད་ཞུ་བ་དེ་འདྲ་བྱས་སོང་། ལྷན་རྒྱས་ཐུགས་རྗེ་གནང་ཞུ་གི་ཡིན།